ཨོ་ལགས་སོ། བླ་མཁར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ཁ་ཚང་དོན་དག་ཟིག་གི་ནི་ལེ་ཚན་འདི་ངོ་སྤྲོད་བྱེད་མ་ཐུབ་ད། དེ་ནི་རྐྱེན་གྱིས་ད་དེ་རིང་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་དེ་ལེའུ་10པ་གི་ནང་དོན་ཚན་གསུམ་པ་དེ་རེད། རྒྱལ་དབང་སྐུ་ཕྲེང་དགུ་པ་ངོས་འཛིན་བྱེད་ཡ་ངོས་འཛིན་བྱེད་ཐངས་ཀྱི་སྒང་ནས་ཨ་ནི་ག་རེ་བསྟན་ཡོད་རེད་ཟེར་ན། ད་ཆིང་བཙན་རྒྱལ་ལ་བོད་ན་དབང་ཆ་མེད་པ་དེ་བསྟན་ཡོད་རེད་ཟེར་ཡ་བརྗོད་གཞི་དེ་རེད། ད་དང་པོ་དེ་རྒྱབ་ལྗོངས་རེད། རྒྱབ་ལྗོངས་དེ་ཕྱི་ལོ་1804གི་ལོ་རྒྱལ་དབང་སྐུ་ཕྲེང་བརྒྱད་པ་དགོངས་པ་ཆོས་དབྱིངས་སུ་ཐིམ་གནང་བ་རེད། དེ་ནས་རྒྱལ་དབང་སྐུ་ཕྲེང་དགུ་པ་ངོས་འཛིན་བྱེད་ཡ་འདི་ཨ་ནི་ད་ལྟ་ད་གོང་ནས་བཤད་ཀྱི་ཡོད་ནོ་གི་ད་ལྟ་གི་ད་སྒྲིག་ཡིག་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ན་སྒྲིག་ཡིག་དོན་ཚན་29འདི་གཏན་འབེབས་བྱེད་རྒྱུ་གི་ད་རྒྱ་ནག་གི་བཤད་སྟངས་བྱས་ན། འདི་འདྲ་གི་ཡིག་ཆ་ཅིག་ཡོད་པ་དེའི་གཞི་བཟུང་ནས་བཤད་ན་ཨ་ནི་སྒྲིག་ཡིག་འདི་གཏན་འབེབས་བྱས་པའི་རྗེས་སུ་ཐེངས་དང་པོ་ཨ་ནི་ད་སྒྲིག་ཡིག་དོན་ཚན་29གི་དོན་ཚན་དང་པོ་དེ་ག་རེ་ཟེར་དགོས་རེད། ལག་བསྟར་བྱས་ཡོད་མེད། གི་དོན་ཚན་དང་པོ་དེ་ལག་བསྟར་བྱས་ཡོད་མེད་དེ་ལ་ནུས་པ་ཡོད་མེད་གི་དེ་ལ་ཚོད་དེ་ལྟ་ཡ་གི་ཨ་ནི་གོ་སྐབས་དང་པོ་དེ་ཆགས་ཡོད་རེད་ད། འོ་ཡ། དེ་འདྲའི་སྒང་ལ་དེ་རྒྱབ་ལྗོངས་རེད། དེ་ནས་ད་དང་པོ་དེ་འདི་ལ་ལུང་འདྲེན་ཅིག་འདུག་ད་དང་པོ་དེ་ཁོ་རང་ངོ་སྤྲོད་བྱེད་ཡ་དེ་ཆིང་གི་དངོས་བཀོད་ལོ་རྒྱུས་ནང་གི་བཤད་སྟངས། ད་ཆིང་གི་དངོས་བཀོད་ལོ་རྒྱུས་ཟེར་ཡ་དེ་ནང་ན་ག་འདྲ་ཅིག་ད་བྲིས་ཡོད་པ་དེ་རེད། ད་ཡིག་ཆ་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ་ཤོག་གྲངས་3733ནས་3734། ཇ་ཆེན་ཁྲི་ལོ་13པ་ཟླ་བ་གཉིས་པ། དེ་རྗེས། དེ་ནས་ད་སྤྱི་ལོ་དེ་ཕྱི་ལོ་1808ཟླ་བ་གསུམ་པའི་ཚེས་5། དེ་ནས་མཆན་གཅིག་བཀོད་ཡོད་རེད། མཆན་དེ་ད་ལྟ་འདི་ནས་ཐུའུ་ཆིང་ཨུ་ཟེར་ཡ་འདི་སྐབས་དེར་ཁྲིན་ཏུའུ་གི་དམག་དཔོན་ཅང་ཅུན་ཟེར་ཡ་དེ་རེད། ཨ་ནི་ཁོ་རང་བོད་ལ་བཏང་བའི་དམིགས་བསལ་གྱི་ཕོ་ཉ། ད་ཁ་རྩང་དེ་རིང་གི་བཤད་ན་དམིགས་བསལ་གྱི་སྐུ་ཚབ་ཟེར་དགོས་ན་རེད། དེ་རེད། ང་ཚོ་དེ་རེད། དེ་འདྲའི་སྒང་ལ་ད་ཁོ་རང་གི་སྙན་ཞུ་རེད། སྙན་ཞུ་ཕུལ་རྒྱུ་དེའི་སྐོར་དང་འབྲེལ་བ་ཆགས་འགྲོ་རེད། ད་འདི་ལུང་འདྲེན་གྱི་བརྗོད་བྱ་ངེས་དེ་དམག་དོན་བློན་ཆེན་སོགས་སུ། ད་ལྟ་ཐུའུ་ཆིང་ཨུ་ཡིས་ཨ་ནི་སྙན་ཞུ་ཕུལ་དོན་ལ། ད་རེས་གོང་མའི་བཀའ་ལྟར་བོད་དུ་སོང་སྟེ་ཏཱ་ལའི་བླ་མ་སོགས་ལ་གསོལ་རས་གནང་དགོས་པ་མ་ཟད། ད་དེ་ལ་བཀའ་གནང་དགོས་པ་མ་ཟད། ཨ་ནི་གོང་མའི་བཀའ་ལྟར་གསལ་བོ་བསྒྲགས་པ་ནི། སྙན་ཞུ་ནང་ཞུས་པ་ཚང་མ་བདེན་པ་ཡིན་ཟེར། ད་རེས་སྤྲུལ་སྐུ་འཁྲུངས་ཟེར་བརྟག་དཔྱད་མང་པོ་བྱས་པའི་དོན་བསྟན་པའི་བཀྲ་ཤིས་པ་ཕུན་སུམ་ཚོགས་པ། དམིགས་བསལ་གྱི་དགའ་འོས་པ་དང་བློ་བདེ་བོ་བྱུང་ཟེར། ཐུའུ་ཆིང་ཨུ་ཡིས་བོད་དུ་བྱོན་པ་དང་། བོད་དུ་འབྱོར་བ་དང་ཨ་ནི་པཎ་ཆེན་དང་རྗེ་དྲུང་ཧོ་ཐོག་ཐུ་སོགས་ལ་བཀའ་འདི་ལྟར་གནང་ཟེར། དེ་སྔོན་སྤྲུལ་སྐུ་འཁྲུངས་སྐབས་སུ་འབྲེལ་མེད་བཙན་བྱོལ་ཞིག་ཡོད། ཞིག་ཡོད། ཡང་ན་རྟགས་མཚན་ཆུང་ཆུང་ལས་མེད་ཡིན། ཡིད་ཆེས་བྱེད་མི་འོས་པ་རེད་ཟེར། ད་ངོ་མ་དེ་འདྲ་རེད། ད་ལྟ་ཏཱ་ལའི་བླ་མ་དགུང་ལོ་2ཡིན་རུང་ཤེས་རབ་ཁྱད་དུ་འཕགས་པ། ཨ་ནི་སྐུ་གོང་མའི་དགོངས་པ་ངོས་ཟིན་ཡོད་པ། འདི་ནི་ཡིད་ཆེས་ལ་ནི་ཁྱད་ཆོས་ཡང་ཡོད་པ་ཞིག་རེད། དེ་སྔོན་བྱུང་མ་མྱོང་བ་ཡིན། གོང་མ་ཆན་ལུང་བཞུགས་ཡོད་ན་ཡང་ངེས་པར་དུ་ཐུགས་རྗེ་ཆེན་པོས་ནི་ད་ལྟ་སྐྱོང་བྱེད་གི་རེད། སྐྱོང་གི་རེད་ཟེར་ཡ་དེ་རེད། བོད་འཁྲུག་བྱེད་མི་དགོས་པའི་བཀའ་གནང་ངེས། ད་ག་རེ། ཆན་ལུང་ཡོད་ཀྱི་ན་ནི་ད་ཁོ་དེ་བོད་འཁྲུག་བྱེད་མི་དགོས་པ་བཀའ་གནང་སྲིད་ཀྱི་རེད་ཟེར། གནང་གི་རེད་ཟེར་དེ་རེད། འདི་ནི་མཐོང་བ་ཙམ་མ་ཡིན་པར་དཔང་རྟགས་གསལ་བོ་ཡོད། ད་ང་རང་གི་ཅིག་མཐོང་བ་ཙམ་མ་ཡིན་པའི་ད་འདི་ལ་དཔང་རྟགས་ཁོ་སྟོན་གྱི་ཡོད་ཟེར། དོགས་པ་སྤུ་ཙམ་ཡང་མེད་ཟེར། རྗེས་ཕྱོགས་སུ་མུ་མཐུད་དུ་སྒྲིག་ཡིག་རྙིང་པ་དེ་བྱེད་དགོས་པ་ལས་འདི་རྒྱུན་སྲོལ་དུ་བྱ་མི་ཆོག་འབྲེལ་མེད་འབྲེལ་ཡོད་དུ་བཟོས་པ་ སོགས་ཕྲན་བུ་ཡང་ཕྲན་བུ་ཡོད་ཡང་ཨ་ནི་བརྟག་དཔྱད་བྱས་ཏེ་ངེས་པར་དུ་གནས་ཚུལ་རྫུན་བཟོས་ཀྱི་ཉེས་ཆད་གཅོད་རྒྱུ། དེས་མ་ཟད་བོད་སྡོད་བློན་ཆེན་སོགས་ཀྱིས་བཀའ་འདི་དག་ཉེས་ཚོགས་རེད། ད་དེ་ནས་ཁ་ཤས་ཅིག་བསྡུས་བཞག་ད་ཐུའུ་ཆིང་ཡིས་ཏཱ་ལའི་བླ་མའི་སྤྲུལ་སྐུ་ལ་གསོལ་རས་གནང་སྐབས་སྐད་སྒྱུར་ལ་རིག་པ་རྣོ་ལ་གཞན་ཚང་མ་ལས་ཁྱད་དུ་འཕགས་པ་ཇི་ལྟར་ཡིན་པ་བརྟག་དཔྱད་འདྲི་གཅོད་ཀྱི་དོན་དངོས་གནས་ཚུལ་ཞིབ་ཕྲ་དཀྱིལ་དུ་སྙན་ཞུ་འབུལ་དགོས་ཟེར་དེ་རེད། འོ་ད་འདི་སྐབས་དེ་གི་ཁྲིན་ཏུའུ་ཅང་ཅུན། ཁྲིན་ཏུའུ་གི་དམག་དཔོན་དེ་ཨ་ནི་གོང་མ་གི་ཡ་དམིགས་བསལ་སྐུ་ཚབ་བྱས་ནས་ཡ་བོད་ལ་བཏང་། དེ་ད་ཁོ་རང་གི་སྙན་ཞུ་ཕུལ། ཨ་ནི་སྙན་ཞུ་ཕུལ་རྒྱུ་དེ་གོང་མ་གི་ཨ་ནི་དམག་དོན་བློན་ཆེན་ཚང་མ་ལ་སྙན་ཞུ་དེ་གཞི་བཟུང་ནས་སྙན་ཞུ་ནང་ནས་བཤད་ཡ་ནང་བཞིན་ད་ཡང་སྲིད་གི་སྐོར་དེ་དང་། དེ་ནས་ད་མཐའ་མཇུག་གི་ཚན་པ་དེ་ནི། ད་དེ་མཐའ་མཇུག་གི་ཚན་པ་དེ་གལ་ཆེན་པོ་འདྲ་བོ་ཆགས་ཡོད་རེད། ད་བོད་སྡོད་བློན་ཆེན་གི་ལ་ཨ་ནི་དེ་ད་ཡང་སྲིད་དེ་ཡ་མཚན་ཡིན་པ་དེའི་སྐོར་བཤད་ཡོད་པ་དེ་དང་། ཨ་ནི་དེ་ནས་མཐའ་མཇུག་དེ་ལ་སྐད་སྒྱུར། ད་ལྟ་གི་སྐུ་ཚབ་ཀྱི་སྐད་སྒྱུར་དེ་ལ་ད་ལྟ་གི་ཡང་སྲིད་དེ་ལ་དེ་འདྲ་གི་ཁྱད་ཆོས་ཡོད་མེད་དེ་བརྟག་དཔྱད་བྱས་ནས་ལོགས་སུ་ཁོ་རང་ད་གོང་མ་ལ་སྙན་ཞུ་ཕུལ་དགོས་ཟེར་དེ་ཡོད་ཡ། ད་དེ་དམིགས་བསལ་འདྲ་བོ་ཆགས་པ་རེད། ད་ལུང་འདྲེན་འདི་ལ་ཨ་ནི་རྩོམ་པ་པོ་ཁོ་རང་གི་དབྱེ་ཞིབ་དོན་ཚན་བརྒྱད་འདྲ་མོ་ཅིག་བྱས་འདུག་དོན་ཚན་བརྒྱད་ཅིག་ཡོད་རེད། དེ་དབྱེ་ཞིབ་དང་པོ་དེ། ད་སྒྲིག་དོན་ཚན་29་ལུང་འདྲེན་དང་པོ་ནས་མཐོང་ཡ། ད་སྒྲིག་དོན་ཚན་29་ཟེར་ཡ་འདིའི་ནང་ན་གསལ་བོ་བྱས་ནས་ག་རེ་བསྒྲགས་ཡོད་རེད་ན། ད་གལ་ཏེ་ཨ་ནི་བོད་ཀྱི་ཆོས་སྐྱོང་ཆེན་པོ་བཞི་གི་ཨ་ནི་ད་ཡུལ་སྤྲུལ་གཅིག་འདེམས་པ་ཡིན་ན་ཡང་། དེའི་མཉམ་དུ་ཨ་ནི་གསར་བུ་ནང་ལོགས་ལ་མིང་མེད་པའི་ཨ་ནི་ཞིང་བུ་གཅིག་ཁྲིད་ནས་ཨ་ནི་དེའི་ཡུལ་སྤྲུལ་དེའི་མཉམ་དུ་བཞག་ནས་ཨ་ནི་གསར་བུ་དཀྲུག་དགོས་ཟེར་དེ་བྱས་ཡོད་རེད། གལ་ཏེ་གསར་བུ་དཀྲུགས་ནས་མིང་བཀོད་མེད་ཅོག་གི་ཞིང་བུ་དེ་ཐོན་ཡིན་ན། ད་ལྟ་གི་ཡུལ་སྤྲུལ་དེ་ཉེས་མེད་ཡིན་པ་དང་། དེ་ནས་དེ་རྩིས་མེད་ར་བཏང་ནས་ཨ་ནི་གཞན་ཡང་བསྐྱར་ཨ་ནི་ཡུལ་སྤྲུལ་དེ་འདྲ་ད་ཕྲུ་གུ་དེ་འདྲ་འཚོལ་དགོས་ཡ་དེ་བྱས་ཡོད་རེད། གལ་ཏེ་དེ་ལག་བསྟར་མི་བྱེད་ཡ་ན། ཨ་ནི་དེ་ལ་ཉེས་པ་ཆེན་པོ་དང་ཨ་ནི་གུ་ཡངས་མེད་ཟེར་དེ་བཤད་ཡོད་རེད། དེ་ད་ལུང་འདྲེན་10པ་ནང་ན་ད་ལྟ་ག་རེ་ཟེར། ལེའུ་བདུན་པ་གི་དོན་ཚན་བཞི་པའི་ནང་གསེས་གཉིས་པ་གི་ལུང་འདྲེན་10པ་ནང་ལོགས་ན་བཀོད་ཡོད་རེད། དེ་གཟིགས་རོགས་གནང་། ད་ཡིན་ན་ཡང་། ད་ལྟ་གི་གོང་ནས་ལུང་འདྲེན་བྱེད་རྒྱུ་གི་ལུང་འདྲེན་གཉིས་པ་འདིའི་ནང་ལོགས་ནས་ག་རེ་བསྟན་ཡོད་རེད་ན། ལོ་10ལྷག་གི་རྗེས་སུ་ཨ་ནི་ཆན་ལུང་གི་སྲས་ཡིས་ཨ་ནི་ཁྲིན་ཏུའུ་གི་དམག་དཔོན། ད་ཁྲིན་ཏུའུ་གི་དམག་དཔོན་ཐུའུ་ཆིང་ཝུའུ་ལ་ཨ་ནི་བཀའ་ག་རེ་གནང་བ་རེད་ན། བོད་པ་ལ་འདི་ལྟར་བྱེད་དགོས་པ་རེད། ག་རེ་བྱེད་དགོས་པ་རེད་ན། ད་ད་རེས་སྤྲུལ་སྐུ་གཅིག་མི་ཐབས་མི་འདུག་ཟེར། སྤྲུལ་སྐུ་འདི་ད་སྤྲུལ་སྐུ་འདི་ཧ་ཅང་གི་ཡ་མཚན་ཡིན་པ། དཔེ་དེ་ད་ཅིག་ག་རེ་ཟེར་དགོས་རེད། ཁྱད་དུ་འཕགས་པ་དེ་འདྲ་ཡིན་པས་ཨ་ནི། དེའི་སྔོན་ལ་བྱུང་མྱོང་མེད་པ་དེ་འདྲ་རེད་ཟེར་དེ་བཤད་ཡ་རེད། དེ་འདྲ་གི་ཁྱད་དུ་འཕགས་པ་ཡིན་པའི་རྐྱེན་གྱིས་ཨ་ནི་གསར་བུ་འཁྲུག་མི་དགོས་ཟེར། འདི་འདྲ་བསྟན་པའི་འདི་འདྲ་བཀའ་གནང་བ་རེད་ཟེར། ད་འདི་བྱེད་སྟངས་འདི་ཨ་ནི་སྒྲིག་ཡིག་དོན་ཚན་29གི་དོན་ཚན་དང་པོ་དེ་ཡོད་པ་དེ་ཚབས་ཆེན་གྱི་དེ་དང་འགལ་བསྡད་ཡོད་རེད། དོན་ཚན་དང་པོ་དང་ཚབས་ཆེན་པོ་གི་ཨ་ནི་འགལ་བསྡད་ཡོད་ཡ་དེ་ད་གསལ་བོ་འདྲ་བོ་ཞིག་རེད། དེ་ཡིན་པའི་ཆ་ནས་ད་ལྟ་གི་ད་སྤྲུལ་སྐུ་འདི་ཨ་ནི། ད་སྤྲུལ་སྐུ་འདི་ཁོ་རང་ད་ག་རེ་ཟེར་འགལ་ཡོད་རེད། དེ་མིན་དེ་ནས་ཨ་ནི་སྤྲུལ་སྐུ་འདི་ཁྱད་ཆོས་ཡོད་པ་དང་ད་ཅིག་ཁྱད་དུ་འཕགས་པ་དེ་འདྲ་ཡིན་པས་དེ་འདྲ། དེ་འདྲ་གི་ཁྱད་དུ་འཕགས་པ་དེ་འདྲ་ཡིན་པའི་རྐྱེན་གྱིས་ཨ་ནི་ཁོ་རང་ལ་ད་སྤྲུལ་སྐུ་ཡིན་པ་ངོས་འཛིན་བྱེད་ཡ་རེད་ཟེར་དེ་རེད། དེ་ནས་དབྱེ་གཞི་གཉིས་པ་དེ། ལུང་འདྲེན་གཉིས་པ་གི་མཐའ་གི་མཇུག་གི་ཨ་ནི་ཚིག་དེ། ཨ་ནི་སྐད་སྒྱུར། ད་སྐད་སྒྱུར་འདི་འདྲ་ལོ་ཙཱ་བ། ཁོ་རང་ལ་སྤུ་གུ་དེ་ཁྱད་དུ་འཕགས་པ་ཡིན་པ་དེ་གཞན་དང་མ་འདྲ་བ་དེ་ག་འདྲ་ཡིན་པ་དེ་ཨ་ནི་ཡ་སྙན་ཞུ་ལོགས་སུ་སྙན་ཞུ་ཕུལ་རོགས་གནང་། གསལ་བོ་བྱས་ནས་སྙན་ཞུ་ཕུལ་རོགས་གནང་ཟེར་བཤད་གོ་ནོ་ཚིག་འདི་ད་ངས་གོང་ནས་གནད་འགག་ཡོད་རེད་ཟེར་བཤད་ཡིན་པ་ད་ག་རང་རེད། ད་ཚིག་འདི་གི་ཨ་ནི་ད། དེ་བར་རོ་ནི། ཨ་ནི་སྐྱོན་གཅིག་ཡོད་ཡ་དེ་རང་བཞིན་གྱིས་ད་ཁོ་ཕྱི་ལོགས་ཐོན་ཡོད་རེད། ད་ཚིག་འདི་གིས་ག་རེ་བདེན་དཔང་བྱས་ཡོད་ན། ཅ་ཆིང་གོང་མ་གི། ཅ་ཆིང་གོང་མ་ལ་ཡིད་སྤྲུལ་དེ། ག་རེ་ཟེར་དགོས་རེད། ངོས་འཛིན་བྱེད་ཡ་གི། ངོས་འཛིན་བྱས་ནས་ཨ་ནི་དེ་དོན་དམ་པའི་བུ་གུ་ད་ཡིད་སྤྲུལ་དེ་ཅིག་དོན་དངོས་ཡིན་པ་དང་། ཨ་ནི་སྔོན་ན་བྱུང་མ་མྱོང་པ་དེ་ད་ལུང་འདྲེན་ན་གོང་མ་གི་བཀའ་གནང་རྒྱུ་ཚིག་དེ་རུ་ཚུད་ཡོད་རེད་བ། ཨ་ནི་སྔོན་ནས་བྱུང་མ་མྱོང་བ་ཁྱད་དུ་འཕགས་པ། ཨ་ནི་དཔེ་དེ་ཡིད་སྤྲུལ་གཞན་བུ་གུ་གཞན་དག་ལས་ཡིན་ན་ཡིད་སྤྲུལ་གཞན་དག་ལས་དཔེ་དེ་ཁྱད་དུ་འཕགས་པ་འབུར་དུ་ཐོན་པ་ཟེར་ཡ་གི་ཚིག་དེ་ཚོ། དེ་བཤད་ཡོད་རེད། ཁོ་རང་གི་ཚིག་དེ་ཚོ་བཤད་ནས་སྤུ་གུ་དེ་དེ་འདྲ་ཡིན་པ་ངོས་འཛིན་བྱས་ནས་ངོས་ལེན་བྱས་ནས་ཨ་ནི་ད་ཁོ་ཡིད་སྤྲུལ་ཡིན་པ་ལ་ཨ་ནི་ཁོ་འཐད་པ་བྱུང་བ་རེད། འདི་དང་ཨ་ནི་བྱེད་སྟངས་འདི་དང་ཨ་ནི་གོང་གི་ཁོ་རང་གིས་ད་ལྟ་ཐེ་ཆིང་ཡུས་ལ། བོད་པ་ཚོ་བཀའ་གནང་ཟེར་ཡ་གི་སྐད་ཆ་བརྗོད་བྱ་དེ་ཚོ་དེ་གཉིས་ཆ་བ་ལ་ཨ་ནི་འགལ་ཟླ་བྱུང་ཡོད་རེད། རྒྱུ་མཚན་ཧ་ཅང་གི་གསལ་བོ་རེད། དེ་ག་རེ་བྱས་རེད་ན། ཅ་ཆིང་གོང་མ་གིས་བོད་པ་གིས་ཨ་ནི་ཁོ་རང་ཚོའི་འདོད་པ་དེ་ར་ཉན་འབྲེལ་མི་བྱེད་ཡ་དེ་གསལ་བོ་ཅིག་ཧ་གོ་གི་ཡོད་རེད། ཧ་གོ་བའི་རྗེས་ལ་ཨ་ནི་ད་ཨ་ཁེ་ཝུ་གི་ཨ་ནི་ངོ་སོ་སྲུང་ཡ་གི་ཆེད་དུ། ད་ཨ་ཁེ་ཝུ་གི་རྣམ་ཐར་སྐྱོང་ནས་ཨ་ནི་ངོ་སོ་སྲུང་ཡ་གི་ཆེད་དུ། ད་ཁོ་རང་གིས་ཅིག་ག་རེ་ཟེར་དགོས་རེད། སྤུ་གུ་ཡིད་སྤྲུལ་དེ་སྤྲུལ་སྐུ་དེ་ལ་ཅིག་རྒྱུས་ཡོད་མདོག་མདོག་བྱས་ནས་ཨ་ནི་དེ་ཡིན་པ་མ་ཚད་དེ་ད་ཡིད་སྤྲུལ་དེ་ཁྱད་དུ་འཕགས་པ་ཡིན་པ། དེ་འདྲ་ཡིན་ཙང་ད་ཁོ་རང་གི་དཔེ་དེ་གསོལ་རས་གནང་ནས་ད་ཁོ་རང་གི་ཐུགས་རྗེ་ཆེན་པོ་གིས་སྐྱོང་ནས་དཔེ་དེ་ད་ཡིད་སྤྲུལ་ག་ས་བོན་དཀྲུག་མི་དགོས་ཟེར། ཨ་ནི་ས་བོན་དཀྲུག་ཡ་དེ་མ་དགོས་ཡ་དེ་འདྲ་གི་ད་ཅིག་བཀའ་འཁྲོལ་གནང་རྒྱུ་གི་རྣམ་པ་དེ་བྱས་རེད། བྱེད་སྟངས་འདི་དང་ཆན་ལུང་གི་སྔོན་མ་ཉག་རོང་གི་དཔལ་མགོན་ལ་ཨ་ནི་ག་རེ་ཟེར་དགོས་རེད། འབྲུ་ནས་མ་བྱུང་། འབྲུ་འབུ་མ་ཐོན་པའི་རྐྱེན་གྱིས་ཨ་ནི་དངོས་སུ་ཞིང་ཆེན་ལ་ཡོང་མི་དགོས་ཟེར་ཡ་དང་། ཨ་ནི་དེ་དུས་དེ་དང་གཅིག་པ་གི་ཨ་ཁེ་ཝུ་གི་རྣམ་ཐར་བསྐྱངས་ཡོད་ཡ་དེ་ད་གཉིས་ཆ་གཅིག་པ་རེད། ད་ལྟ་ད་ག་རེ་ཟེར་དགོས་རེད། ཆན་ལུང་དང་ཉག་རོང་དཔལ་མགོན་གཉིས་ཀྱི་སྐོར་དེ་ཨ་ནི་ལེའུ་ག་རེ་ཟེར། བམ་པོ་བཞི་བ་གི་ལེའུ་གསུམ་པའི་ནང་དོན་ཚན་གཉིས་པའི་ནང་གསེས་དྲུག་པ་ན་ཨ་ནི་གསལ་ཡོད་རེད། དེ་ད་ངོ་མ་བཤད་ཚར་རེད། དེ་རེད། དེ་ནས་ད་དབྱེ་གཞི་གསུམ་པ་དེ་རེད། དབྱེ་གཞི་གསུམ་པ་ད་གོང་གི་ལེའུ་མང་པོའི་ནང་ལོགས་ནས་ང་ཚོ་ཐེངས་མང་པོ་ལ་ཨ་ནི་ཆན་ལུང་གོང་མ་གི་རང་མགོ་རང་གིས་གཡོག་ནོ་དེ་འདྲ་གི་ད་དཔེ་མཚོན་མང་པོ་ཅིག་བཀོད་ཟིན་པ་རེད། རང་མགོ་རང་གིས་གཡོག་པ་དང་ཨ་ནི་དེ་ག་ནང་བཞིན་གཞན་ལ་ཡང་མགོ་སྐོར་བཏང་ཡ་གི་ཨ་ནི་དེ་འདྲ་གི་ད་དཔེ་མང་པོ་ཅིག་བཀོད་ཚར་རེད། དེ་མ་ཚད་ཨ་ནི་ཆན་ལུང་གོང་མ་གི་ཤིན་གྱི་བློན་ཆེན་དང་མན་ཇུ་གཞུང་གི་ད་བློན་ཆེན་དེ་ཚོ་ལ་ག་འདྲ་ཅིག་སྐྱག་རྫུན་ལབ་དགོས་ཡ་ལ་སོགས་པ་གི་མཛུབ་སྟོན་བྱས་ནས་དེ་འདྲ་བྱས་ཡོད་རེད། ཨ་ནི་དེ་འདྲ་བྱེད་དུས་སྒང་ལ་གོང་མ་དེ་ཚོ་ཅིག་དེ་འདྲ་གི་གོང་མ་གི་དེ་འདྲ་གི་སྐྱག་རྫུན་བྱེད་དགོས་ཡ་གི་བཀའ་གནང་ཡ་ལ་སོགས་པ་དེ་འདྲ་གི་སྐྱག་རྫུན་ཇུས་འགོད་བྱེད་ཡ་ལ་སོགས་པ་དེ་ཚོ་ཧ་ཅང་གི་ཅིག་ག་རེ་ཟེར་དགོས། དེ་མི་འོས་པ་ཡིན་པ་ཅིག་ལ་ཨ་ནི་རྩ་བ་ཉིད་ནས་ངོས་འཛིན་དང་དེ་ཚོར་གི་ཡོད་པ་མ་རེད། ངོས་འཛིན་ཡང་བྱེད་ཀྱི་ཡོད་མ་རེད། ད་ལུང་འདྲེན་གཉིས་པ་གི་ནང་ལོགས་ནས་གོང་ནས་ང་ཚོས་བཤད་རྒྱུ་གི་ལུང་འདྲེན་གཉིས་པ་གི་བརྗོད་བྱ་ད་བརྗོད་བྱ་སྔ་མ་གི་ག་རེ་བསྟན་ཡོད་རེད་ཟེར་ན། ད་མན་ཇུའི་རྒྱལ་རབས་ནང་སྐུའི་ རྒྱལ་རབས་གི་ཨ་ནི་གོང་མ་གི་ཆིང་རྒྱལ་དེ་གི་སྲོལ་རྒྱུན་དེ་དཔེ་དེ་རྒྱུན་འཁྱོངས་བྱས་ནས། ཆན་ལུང་གི་གོང་མ་སྔ་མ་སྔ་མ་གི་ད་བྱེད་སྟངས་དེ་ཚོ་གོང་མ་ཕྱི་མ་ཕྱི་མ་གི་རྒྱུན་འཛིན་བྱས་ནས། ད་དཔེར་ན་ཆན་ལུང་གི་བུ་ཅ་ཆིང་གིས་ཨ་ནི་ཆན་ལུང་གི་བྱེད་སྟངས་དེ་རྒྱུན་འཛིན་བྱས་ནས། དཔེ་དེ་ཞིབ་ཚགས་པོའི་སྒང་ནས་བློན་ཆེན་ཁེ་ཆིང་དབུ་ལ་ཨ་ནི་བོད་པ་ཚོ་ལ་ཨ་ནི་ཨ་ཁེ་བོའི་རྣམ་ཐར་དང་ཨ་ཁེ་བོའི་བྱེད་སྟངས་ཀྱི་སྐད་ཆ་དེ་ཚོ་ག་འདྲ་བཤད་དགོས་ན་ཚང་མ་ཞིབ་ཚགས་པོ་བྱས་ནས། དཔེ་ཞིབ་ཚགས་པོའི་སྒང་ནས་ཨ་ནི་མར་བཤད་དགོས་ཡ་དེ་ཚོ་ཨ་ནི་གོ་སྒྲིག་བྱས་ཡོད་རེད། ད་ཡིག་ཆ་བཞི་བ། རྒྱལ་དབང་སྐུ་ཕྲེང་བརྒྱད་པ་སྤྱི་ལོ་1804་གི་ལོ་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་པ་དང་། ཡིན་ན་ཡང་ཆིང་གི་དངོས་བཀོད་ལོ་རྒྱུས་ལས། ཕྱི་ལོ་1808་གི་ལོ་ད་གཟོད་ཨ་ནི་ཡང་སྲིད་སྐོར་གི་ཨ་ནི་ཡིག་ཆ་དེ་ཚོ་བཀོད་ཡོད་རེད། ད་གཟོད་ཨ་ནི་ཡིག་ཆ་དེ་ད་ཡང་སྲིད་སྐོར་གི་ཡིག་ཆ་སྐོར་གི་ཨ་ནི་ཡིག་ཆ་དེ་ཚོ་ཐོན་གི་ཡོད་རེད། ཨ་ནི་ལོ་མང་པོ་ལ་ཨ་ནི་ད་ལྟ་གི་ད་གསེར་བུམ་དཀྲུགས་ནས་ཏཱ་ལའི་བླ་མ་འོས་འདེམས་བྱེད་གི་ཡོད་ཟེར་ཡ་གི་དེ་བསྒྲགས་པའི་རྗེས་ལ་ཨ་ནི་ཐེངས་དང་པོ་དངོས་སུ་ད་ལམ་ཀ་དེ་ལ་ཞུགས་ཡོང་དུས་སྒང་ལ། ད་དེ་ཞབས་འདྲེན་ཞུས་ཡོད་ཡ་དེ་གསལ་བོ་རེད། གཅིག་བལྟས་ན་ཨ་ནི་མན་ཇུ་སྲིད་གཞུང་གི་ཕྱི་ལོ་1808་གི་སྔོན་ལ་ཡང་ཨ་ནི་དེ་ལྟ་བུའི་ཨ་ནི་རྒྱབ་ལོགས་ནས་བསྡད་ནས་ཨ་ཁེ་བོ་གི་རྣམ་ཐར་བསྐྱངས་ནས། ཨ་ནི་ཨ་ཁེ་བོ་གི་བྱེད་སྟངས་དེ་ར་ལས་དོན་མང་པོ་ཞིག་བསྒྲུབས་ཡོད་སྲིད་ཀྱི་རེད། དེ་ད་དེ་འདྲ་ཡིན་ཙང་ཨ་ནི་ད་ག་རེ་བྱས་ནས་ཨ་ནི་ཆིང་སྲིད་གཞུང་གི་བོད་སྡོད་བློན་ཆེན་གྱི་བློན་ཆེན་ཡོད་ན་ལ་ཨ་ནི་ཁོ་རང་ཚོ་གི་ཁྲིན་ཏུའུ་གི་དམག་དཔོན་ཁྲིན་ཏུའུ་ཅང་ཅུན་ཟེར་ཡ་དེ་ཡ་ད་ལྟ་ཐེ་ཆིང་ཝུའུ་ཟེར་ཡ་དེ་བོད་ལ་དམིགས་བསལ་སྐུ་ཚབ་བྱས་ནས་ཡ་གཏོང་དགོས་ཡ་ཡང་ལ་སོགས་པ་ཨ་ནི་དེ་འདྲ་དོན་དག་མང་པོ་ཅིག་ཨ་ནི་བྱུང་ཡོད་རེད། ད་ཡིག་ཆ་ལྔ་བ་དེ། དོན་དངོས་སུ་ཨ་ནི། ཨ་ནི་ཡ་ད་ཅིག་སྤྲད་རྒྱུ་གི་གསེར་གི་བུམ་པ་དེ། གསེར་བུམ་དཀྲུག་རྒྱུ་དེ་ཧ་ཅང་གི་ཨ་ནི་ལས་སླ་བོ་གི་དོན་དག་ཅིག་ཆགས་ཡོད་རེད། དེ་ཨ་ནི་གསེར་བུམ་དཀྲུག་པ་ལ་སོགས་པ་གི་དེ་ལས་དོན་ལས་སླ་བོ་དེ་ཚོ་གིས་ཨ་ནི་མན་ཇུ་བཙན་རྒྱལ་ལ་ཨ་ནི་ཅིག་དབང་ཆ་ཅིག་ཡོད་པ་དང་ནི་དབང་ཤུགས་ཅིག་ཡོད་པ་ལ་སོགས་པ་ཨ་ནི་མཚོན་གི་མ་རེད། དེ་མ་ཚད་དེ་གསེར་བུམ་དཀྲུག་པ་དེ་གིས་ཅིག་ག་རེ་ཟེར་དགོས་ནི་ཞབས་འདྲེན་ཞུ་ཡ་དང་ཨ་ནི་ཅིག་མཐོང་ཆུང་བྱེད་ཡ་ལ་སོགས་པ་དེ་འདྲ་དོན་དག་མཚོན་གི་མ་རེད། དཔེར་ན། ཅིག་སྐྲ་བཞག་ན་མགོ་མི་འཇོག་ཟེར་ཡ་ལ་སོགས་པ་འདི་འདྲ་དང་ད་དོན་དག་མན་ཇུ་གི་བྱེད་སྟངས་དེ་ཚོ་དེ་ནི་ཨ་ནི་གསེར་བུམ་དཀྲུག་དགོས་ཟེར་ཡ་དེ་འདྲ་གི་ཆ་རྐྱེན་ཅིག་བཏོན་ཡ་དང་ཡང་ན་གསེར་བུམ་ཅིག་སྤྲད་ཡ་ལ་སོགས་པ་དོན་དག་དེ་དེ་འདྲ་གི་ཅིག་མཐོང་ཆུང་དང་ད་ཞབས་འདྲེན་ཞུ་ཡ་དང་ལ་རྒྱ་ཤོར་ཡ་དེ་འདྲ་དོན་དག་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་བོད་པ་གི་ཕྱོགས་ནས་ཨ་ནི་གསེར་བུམ་དཀྲུག་ཡ་དེ་ཡང་དེ་འདྲ་མན་ཇུ་གི་འདོད་པ་ནང་བཞིན་ཨ་ནི་སྡེ་དགེ་འཁྲབ་ཡ་ལ་སྡེ་དགེ་ག་རེ་ཟེར་དགོས་འཁྲབ་ན་མ་འགྲིག་ཡ་ཅིག་ཡ་ཡོད་མ་རེད། ག་རེ་ཅིག་འཁྲབ་གི་ཡོད་མ་རེད་ཟེར། ད་དེ་དོགས་འདྲི་འདྲ་བོ་ཅིག་རེད། དེའི་གི་དཔེ་མཚོན་དེ་ད་གྲོགས་པོ་ཁ་བ་གི་ཨ་ནི་ཅོག་ཙེ་སྒང་ལ་བཏང་ཡ་གི་རས་ཅིག་སྤྲད་ཡ་དེ་དང་། རས་སྤྲད་ནས་ཨ་ནི་གྲོགས་པོ་ཀ་བ་གི་ཨ་ནི་ཅོག་ཙེ་སྒང་ལ་རས་དེ་བཏང་ནས་ཐེངས་མ་ཁ་ཤས་ལ་ཅིག་བཏང་ནས་དེ་བྱས་ན་ཨ་ནི་གྲོགས་པོ་ཁ་བ་དེ་དགའ་གི་བཅུག་ཡ་དེ་ལ་ཨ་ནི་དགའ་གི་བཅུག་ན་མ་འགྲིག་ཡ་དང་དེ་དགའ་གི་བཅུག་ན་མ་འགྲིག་ཡ་ཅིག་ཡ་ཡོད་མ་རེད། དེ་འདྲ་ཅིག་ཅོག་ཙེ་ཁོ་རང་གི་སྤྲད་རྒྱུ་གི་རས་དེ་བཏང་ཡ་དེ་འདྲ་བྱས་ནས་ཨ་ནི་ཁོ་ག་རེ་དགའ་གི་བཅུག་ན་ཨ་ནི་དོན་དག་ཆེན་པོ་ཅིག་ཆགས་ཀྱི་ཡོད་མ་རེད། དེ་དགའ་གི་བཅུག་ཆོག་ཆོག་འདྲ་བོ་ཅིག་དེ་འདྲ་ཡོད་རེད། ད་འདིའི་གོང་གི་དོན་དག་འདི་ལ་སོགས་པ་ག་རེ་བསྟན་ཡོད་རེད་ན། སྐབས་དེ་ལ་བོད་གཞུང་གི་ངོས་ནས་མན་ཇུ་བཙན་རྒྱལ་གྱི་ཧམ་སེམས་དང་། ག་རེ་ཟེར་དགོས་རེད། ཧམ་སེམས་དེ་ལ་ཨ་ནི་དོགས་ཟོན་དང་། ཅིག་ག་རེ་ཟེར་དགོས་རེད། དེ་ལ་ཨ་ནི་མ་འདོད་ཡ་དང་འདོད་པ་མེད་ཡ་དང་ངོས་ལེན་མེད་ཡ་ལ་སོགས་པ་གི་ཨ་ནི་དེ་ག་རེ་ཟེར་དགོས་རེད། བསྟན་གི་ཡོད་རེད། དེ་མ་ཚད་ཨ་ནི་ད་ལྟ་གི་ཡང་སྲིད་གི་དོན་དག་འདི་ཡང་སྲིད་ངོས་འཛིན་བྱེད་ཡ་འདི་ཨ་ནི་ཧྥུ་ཁང་ཨན་གི་མན་ཇུ་གི་དམག་བོད་ནས་ཕྱིར་འཐེན་བྱས་ནས་ལོ་བཅུ་ཕྲག་ལྷག་གི་ཨ་ནི་རྗེས་ལོ་མང་པོ་གི་རྗེས་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་བོད་གཞུང་གི་ངོས་ནས་བོད་པ་གི་ཕྱོགས་ནས་ནི་ཨ་ནི་མན་ཇུ་དང་མཉམ་དུ་ཨ་ཁེའུ་མཉམ་འབྲེལ་བྱས་ནས་ཨ་ཁེའུ་ཟློས་གར་དེ་འཁྲབ་དགོས་ཡ་དེ་ཨ་ནི་ཁོ་རང་ཚོ་ཚོར་གི་ཡོད་པ་མ་རེད། དེ་རེད། ད་ཡིག་ཆ་དྲུག་པ་དེ། ད་རེས་ཀྱི་དོན་ཚན་འདི་གི་ཡང་བསྐྱར་ག་རེ་བསྟན་རེད་ཟེར་ན། གལ་ཏེ་མན་ཇུའི་རྒྱལ་བློན་གཉིས་མཉམ་འབྲེལ་བྱས་ནས་ག་རེ་ཟེར་ན། རྒྱལ་བློན་གཉིས་ཀ་མཉམ་འབྲེལ་བྱས་ནས་ཨ་ནི་རྫུན་བཟོ་བྱེད་ཡ་དང་ཨ་ནི་བདེན་པ་མ་ཡིན་པ་གི་ཨ་ནི་དེ་འདྲ་གི་ཨ་ནི་ག་རེ་ཡིག་ཆ་རྫུན་བཟོ་དང་ཨ་ནི་དངོས་ཡོད་གནས་ཚུལ་མ་ཡིན་པ་བཤད་ནས་ཨ་ནི་སོ་སོ་གི་ངོ་སོ་སྲུང་གི་ཡོད་ཡ་གི་ཨ་ནི་མན་ཇུ་གི་སྲོལ་རྒྱུན་དེ་མ་ཤེས་མཁན་ཅིག་ཡིན་ན། ཨ་ནི་ཧོ་ཏི་ཀ་ལ་གོང་གི་ལུང་འདྲེན་གཉིས་པ་དེ་ཅིག་དེའི་གི་ལྷག་པར་དུ་དེའི་གི་ད་ག་རེ་ཟེར་ན་བརྗོད་བྱ་སྔ་མ་དེ་ཚོ་ལྟ་ཡོང་ན། ཨ་ནི་གོ་ལོག་ཐེབས་ནས་ག་འདྲ་གོ་ལོག་ཐེབས་ཀྱི་རེད་ཟེར་ན། ཨ་ནི་ཆིན་བཙན་རྒྱལ་གི་དོན་དམ་པའི་ཅིག་ག་རེ་ཟེར་ན་ཐུགས་རྗེ་ཆེན་པོ་གི་སྒང་ནས་ཨ་ནི་ཐུགས་སྐྱོང་ཆེན་པོ་གི་སྒང་ནས་ཨ་ནི་གསེར་བུམ་དཀྲུག་མི་དགོས་ཡ་གི་ཨ་ནི་བཀའ་འཁྲོལ་གནང་ནས་དཔེ་དེ་དབང་ཤུགས་ཆེན་པོ་ཡོད་ཡ་དེ་འདྲ་ཅིག་ཚོར་གི་རེད་ཟེར། ཡིན་ན་ཡང་། གལ་ཏེ་མན་ཇུ་བཙན་རྒྱལ་གྱི་ཨ་ཁེའུ་གི་རྣམ་ཐར་སྐྱོང་ཡ་གི་སྲོལ་རྒྱུན་དེ་ཡོད་པ་དེ་ལ་རྒྱུས་ལོན་མཁན་རྒྱུས་ཡོད་མཁན་གྱི་ཀློག་པ་པོ་ཞིག་གིས་ཨ་ནི་རྒྱུན་ཤེས་ཏོག་ཙམ་བེད་སྤྱོད་བྱས་ནས་ཨ་ནི་ད་ལུང་འདྲེན་འདི་མར་ཀློག་ནས་ཨ་ནི་ད་སྐབས་དེའི་གི་གཞུང་འབྲེལ་གི་གདོད་མའི་རྒྱུ་ཆ་དེ་ཆ་ཚང་ཡིག་ཆ་དེ་མར་ཆ་ཚང་ཅིག་ཀློག་པ་ཡིན་ན། ལུང་འདྲེན་གཉིས་པ་འདི་ཅིག་རྒྱ་ནག་དམར་ཤོག་དང་གི་བཤད་ཡ་ལས་ལྡོག་སྟེ་ཨ་ནི་ཆིན་བཙན་རྒྱལ་ལ་བོད་ན་དབང་ཤུགས་མེད་ཡ་གི་དཔང་རྟགས་ཅིག་ཏུ་ཆགས་ཀྱི་ཡོད་རེད་ཟེར་དེ་རེད། ད་ཡིག་ཆ་བདུན་པ་དེ། ལུང་འདྲེན་གཉིས་པ་གི་མགོ་གི་ཚིག་དེ་དག་གི་ཨ་ནི་གསལ་བོ་ཅིག་བསྟན་ཡ་ལ་ཆིན་བཙན་རྒྱལ་ཆིན་གོང་མ་དང་ཨ་ནི་ཐེ་ཆེན་ཁོ་རང་གཉིས་ཀྱིས་དེའི་སྔོན་ལ་ཨ་ནི་གསར་འགྱུར་མང་པོ་ཅིག་རྒྱུས་ལོན་བྱས་ཡོད་ཡ་དང་། བཀའ་ཡིག་དང་ཨ་ནི་ཡ་སྙན་ཞུ་མང་པོ་ཅིག་ཕར་འགྲོ་ཚུར་ཡོང་ཡོད་ཡ་དེ་ཨ་ནི་གསལ་བོ་མཐོང་གི་འདུག་ཡིན་ན་ཡང་སྨྱུག་ཐོགས་པ་གི་ཨ་ནི་ད་ལྟ་ཆིན་གྱི་དངོས་བཀོད་ལོ་རྒྱུས་དང་ཨ་ནི་ཆིན་རྒྱལ་རབས་སྐབས་ཀྱི་བོད་དོན་གནས་སྐོར་ཨ་ནི་དེ་ནི་ཏུང་ཧྭ་མིན་གོ་མ་ལ་སོགས་པ་གི་ནང་ནས་ཡོངས་གྲགས་བྱས་ཟིན་པའི་ཨ་ནི་གདོད་མའི་ཡིག་ཆ་དེ་ཚོའི་ནང་ལོགས་ནས་ཨ་ནི་ད་གི་ལུང་འདྲེན་གཉིས་པ་འདིའི་གི་གོང་ནས་ཡང་སྤྲུལ་དང་ཡང་སྲིད་དང་ཨ་ནི་དེ་དང་འབྲེལ་བའི་གོང་མ་གི་བཀའ་ཡིག་དང་བློན་ཆེན་གྱི་སྙན་ཞུ་ལ་སོགས་པ་གི་བརྗོད་བྱ་རྙེད་མ་སོང་ཟེར་དེ་རེད། ད་ཡིག་ཆ་བརྒྱད་པ། ཅ་ཆིང་གོང་མ་གི་ཨ་ནི་བཀའ་གི་ནང་ལོགས་ནས་ཨ་ནི་ཁོ་རང་གི་ཕ་ཆན་ལུང་གི་སྐོར་གླེང་བ་རེད། གླེང་ཡོད་པ་རེད། ཡིན་ན་ཡང་ཁོ་རང་གི་སྒྲིག་ཡིག་དོན་ཚན་29་ཟེར་ཡ་ཅིག་རྩ་བ་ཉིད་ནས་གླེང་ཡོད་པ་མ་རེད། གལ་ཏེ་སྒྲིག་ཡིག་དོན་ཚན་29་ཟེར་དེ་འདྲ་ཅིག་ཡོད་པ་ཡིན་ན། དོན་དངོས་སུ་ཡོད་ན། ཨ་ནི་ཡོད་ན་ཨ་ནི་ཁོ་རང་གི་ད་ལྟ་གི་ད་ཁོ་རང་གི་བཀའ་ཡིག་དེ་ལྟར་ན་ཁོ་རང་གི་ད་སྒྲིག་ཡིག་དོན་ཚན་29་ཟེར་ཡ་གི་ཁྲིམས་གཞུང་དེ་གི་དོན་ཚན་དང་པོ་དེ་དང་འགལ་བ་རེད། ད་གནས་ལུགས་དེ་ན་དེ་འདྲ་གི་ཁྲིམས་གཞུང་ཅིག་ཡོད་ན་ཁོ་རང་གི་སྐབས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཁྲིམས་གཞུང་དེ་ལུང་འདྲེན་བྱས་ནས་ཨ་ནི་ཁོ་རང་ལུང་འདྲེན་བྱས་ནས་ཁོ་རང་གི་འགྲེལ་བཤད་རྒྱག་གི་རེད་ཟེར། ཡིན་ན་དེ་འདྲ་རྩ་བ་ཉིད་ནས་བྱུང་མི་འདུག་ཟེར་ཡ་དེ་རེད། ལགས་སོ། ད་དེ་ནས་དེ་རིང་གི་ ད་ངོ་སྤྲོད་བྱེད་ཡ་དོན་ཚན་གཉིས་པ་དེ། རྒྱ་མི་གི་ལོ་རྒྱུས་ནང་ལོགས་ལ། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ནང་ལོགས་ལ། ལོ་རྒྱུས་ནང་ལོགས་ནས་ད་འདིའི་སྐོར་ལ་ཨ་ནི་གསེད་བཀྲོལ་བྱེད་ཡ་ཟེར་ཡ་དེ་རེད། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཡིན་མ་བ་དེ་ཚོའི་ནང་ལོགས་ནས་ད་ལྟ་གི་ད་བཙན་དབང་འཁྲུག་ཡ་དེ་ད་འཁྲུག་མ་དགོས་ཡ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆོག་མཆན་གནང་ཡ་འདྲ་བོ་དེའི་གི་སྒང་ལ་ད་བཙན་དབང་འཁྲུག་མ་དགོས་ཡ་བྱེད་ཡ་དེ་གི་ཨ་ནི་དཔེ་དེ་ད་ཆེས་མཐོ་བའི་ཨ་ནི་དབང་ཤུགས་དེ་ཐོན་གི་ཡོད་ཡ་དེ་ཨ་ནི་ཁོ་རང་ཚོ་གི་ད་གསེད་བཀྲོལ་བྱེད་གི་ཡོད་རེད། ད་དེ་འདྲ་གི་ཡིག་ཆ་གཤམ་ནས་ཨ་ནི་དཔེ་མཚོན་ཁ་ཤས་འགོད་གི་ཡིན་ཟེར་ཡ་དེ་རེད། དཔེར་ན། ད་དེའི་ནང་ལོགས་ནས་དེ་ཚོ་སྐད་གྲགས་ཅན་གི་དེ་ཚོ་གོ་བ་ཡིན་ན། ད་ལྟ་ལིའུ་ཧྲིན་ཆི་དང་ཨ་ནི་ཏེང་རུའེ་ལིན་ཟེར་བ་ཁོ་ཚོ་གི་ཨ་ནི་ཆིན་དུས་སྐབས་སུ་བོད་དུ་ལག་བསྟར་བྱས་པའི་བཙན་དབང་འཁྲུག་པའི་བརྒྱུད་རིམ་ཟེར་ཡ་གི་དེའི་ནང་ལོགས་ནས། དེ་མི་རིགས་ཞིབ་འཇུག་ཟེར་ཡ་དེ་གི་སྤྱི་ལོ་1982་ལོ་གི་འདོན་ཐེངས་དང་པོ་ཤོག་གྲངས་18་ནས་19། ད་གཤམ་ནས་མར་ལུང་འདྲེན་བྱེད་དུས་སྒང་ལ་ད་ལྟ་ད་དེ་ལིའུ་གི་ཨ་ནི་རྩོམ་ཡིག་ཟེར། ལིའུ་གི་རྩོམ་ཡིག་ནང་ཟེར་དེ་འདྲ་ནང་བསྒྱུར་བསྡུ་གི་ཡིན་ཟེར། ག་དེ་ན་རྩོམ་ཡིག་དེ་མིང་རིང་པོ་འདྲ་བོ་ཞིག་འདུག་ཨ་ནི་དེ་ནང་བསྡུ་གི་ཡིན་ཟེར་དེ་རེད། ད་ད་ལྟ་ལིའུ་ཁོ་རང་གི་རྩོམ་ཡིག་ནང་ནས་བཤད་ཡ་ལ། ག་རེ་བཤད་ཀྱི་ཡོད་ན། བོད་སྡོད་བློན་ཆེན་ཡུས་ཉིང་ལ་སོགས་ཀྱིས་ཨ་ནི་བོད་པ་འཁྲུག་མི་དགོས་པ། བཙན་དབང་འཁྲུག་མི་དགོས་པ་གི། བཙན་དབང་འཁྲུག་མི་དགོས་པ་ཨ་ནི་རྒྱབ་སྐྱོར་བྱེད་ཆེད་ཨ་ནི་ཇ་ཆེན་ཁྲི་ལོ་12་པ་ཟླ་བ་12་པའི་ཚེས་26་ཉིན་སྙན་ཞུ་ཕུལ་ནས། ཨ་ནི་སྙན་ཞུ་ནང་དུ་ཡང་སྲིད་ནི་ད་རིག་པ་རྣོ་བ་ཁྱད་དུ་འཕགས་པ་བཀྲ་ཤིས་པའི་རྟགས་ཡོད་པ་ཨ་ནི་ཞིབ་ཕྲ་བྲིས་ཡོད་ཟེར། དེར་བརྟེན་ད་དེའི་བསྟན་དོན་ནི་ཡིད་སྤྲུལ་བྱས་པ་དེ་ནི་ཏཱ་ལའི་བླ་མའི་སྤྲུལ་སྐུ་ཡིན་པ། གོང་མ་ཇ་ཆེན་གྱིས་སྙན་ཞུ་དེ་མཐོང་རྗེས་ད་གཟོད་བོད་པ་འཁྲུག་མི་དགོས་པ་ཤེས་ནི་རེད། ཡིན་ཡང་རྒྱུ་མཚན་གསེད་བཀྲོལ་བྱས་པ་འདི་ད་ལུང་འདྲེན་ང་ཚོས་གོང་ནས་ངོ་སྤྲོད་བྱེད་བཞིན་པའི་ལུང་འདྲེན་གཉིས་པ་དང་འགལ་བ་ཡིན་ཟེར། རྒྱུ་མཚན་ནི་ལུང་འདྲེན་གཉིས་པའི་ནང་ནས་ནི་ག་རེ་བསྟན་ཡོད་པ་ཟེར་ན། ཆིན་གོང་མ་ཇ་ཆེན་ཁྲི་ལོ་13་པའི་ཟླ་བ་གཉིས་པ་གི་ལོ་ཨ་ནི་ད་ལྟ་ཡུས་ཉིང་གིས་སྙན་ཞུ་ཕུལ་རྗེས་སུ་ཕུལ་ནོའི་རྗེས་སུ་རེད་འདུག་ད་དུས་ཚོད་སྒང་ནས་རྗེས་རེད་འདུག་རྗེས་སུ་ད་རུང་སྐད་སྒྱུར་ལ་ག་རེ་བཀའ་ཕེབས་ཡོད་རེད་ན། སྐད་སྒྱུར་ལ་ཨ་ནི་བྱིས་པ་དེ་རིག་པ་རྣོན་པོ་ཡིན་པ་དང་ཁྱད་དུ་འཕགས་པ་གཞན་ག་རེ་ཡོད་པ། ཁྱད་དུ་འཕགས་པ་ཇི་ལྟར་ཡིན་པ་གི་ཨ་ནི་སྙན་ཞུ་ཞིབ་ཚགས་པོ་ཅིག་ལ་ཡར་ཕུལ་དགོས་ཟེར་དེ་འདྲ་བཀའ་གནང་འདུག་ད་གྲངས་ལུང་འདྲེན་གཉིས་པ་གི་བཀའ་ཡིག་ནང་ནས། ད་ལྟ་ཡུས་ཉིང་གིས་ཨ་ནི་སྙན་ཞུ་རྩ་བ་ནས་བླངས་ཡོད་མ་རེད། ད་རྒྱ་ནག་དམར་ཤོག་གི་ད་ལྟ་ཡུས་ཉིང་ཟེར་ཡ་འདི་གི་སྙན་ཞུ་སྐོར་བཤད་སོང་བ། ཡིན་ན་ཡང་ད་ལྟ་ང་ཚོ་ལུང་འདྲེན་གཉིས་པ་ངོ་སྤྲོད་བྱས་ཟིན་པ་རེད། དེའི་ནང་ལོགས་ན་ཁོ་རང་གི་སྙན་ཞུ་ཕུལ་རྒྱུ་དེ་རྩ་བ་ནས་བླངས་མེད་པ་དེ་འདྲ་རེད། ད་འདི་འདྲ་འགལ་བ་བྱུང་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ཕལ་ཆེར། ད་འདིའི་འགལ་བ་འདི་རྒྱུ་མཚན་ལིའུ་གི་རྩོམ་ཡིག་ཁོའི་ནང་གི་འཁོད་པའི་སྙན་ཞུའི་ཡོང་ཁུངས་ཕལ་ཆེར་ཀྲུང་གོའི་ལོ་རྒྱུས་ཡིག་ཚགས་ཁང་དང་པོ་རུ་ཉར་བའི་མན་ཆིང་བཀོད་པའི་སྙན་ཞུ། མི་རིགས་སྡེ་ཚན་ཟེར་ཡ་འདི་གི་ཨ་ནི་ཨང་གྲངས་1442་ཨང་བཞི་བ་ཟེར་ཡ་གི་འདི། འདི་རེད། དེ་ནི་གང་ལ་ཡོང་ཁུངས་འདི་ལ། ད་ཡོང་ཁུངས་འདི་ལ་ནི་བལྟས་ན། ད་འདི་ཅིག་ཁོ་རང་ཚོ་ངོ་སྤྲོད་བྱས་བལྟས་ན་ཧ་ཅང་གི་ཁུངས་ལྡན་ཡིན་ཡ་འདྲ་བོ་ཅིག་ཚོར་གི་རེད་ཟེར་ན། ཡིག་ཚགས་གི་ཨང་གྲངས་ལ་སོགས་པ་མང་པོ་ཅིག་བཀོད་ཡོད་རེད། དོན་དངོས་སུ། ཡིག་ཚགས་འདི་ཚོ་དེ་མི་གསུམ་པ་ཅིག་ཟེར་ན་འདྲ། ཡང་ན་ད་མི་གཞན་དག་གིས་ཨ་ནི་དེ་ལ་ཁུངས་གཏུགས་བྱེད་ཡ་དང་དེ་བདེན་དཔང་བྱེད་ཡ་ལ་སོགས་པ་དེ་འདྲ་བྱེད་ཆོག་གི་ཡོད་པ་མ་རེད། ད་དེབ་འདིའི་ནང་ནས་ང་ཚོས་ཐེངས་མང་པོ་བདེན་དཔང་བྱས་པ་ནི་ག་རེ་རེད་ན། ལས་སླ་བོ་འཚོལ་ཀློག་བྱེད་ཐུབ་པའི་ཨ་ནི་ཡོངས་གྲགས་ཅན་གྱི་ཡིག་ཆ་ཡིན་ཡང་རྒྱ་དམར་གྱིས་བོད་ཀྱི་ལོ་རྒྱུས་ཞིབ་འཇུག་པ་ཚོས་རྒྱུན་དུ་ལུང་འདྲེན་རྫུན་མ་བྱེད་ཀྱི་ཡོད་རེད། ད་དཔེར་ན་ཡ་ཧན་ཀྲང་གི་དེའི་སྐོར་ད་ང་ཚོ་ངོ་སྤྲོད་བྱས་རེད་བ། ཡ་ཧན་ཀྲང་གིས་ད་འབངས་མི་སེར་ཟེར་བ་དེ་ཚོ་བྲན་གཡོག་སུ་བསྒྱུར་བ་ལྟ་བུ་དང་། དེ་ང་ཚོ་གོང་ནས་བཤད་ཟིན་པ་རེད། འོ་ད་དེ་འདྲ་གི་དཔེ་དེ་ཡིག་ཆ་རྫུན་བཟོ་བྱེད་ཡ་དང་། ཨ་ནི་ཡིག་ཆ་རྙིང་པ་གི་ཁུངས་དེ་བེད་སྤྱོད་བྱས་ནས་ཨ་ནི་བརྗོད་བྱ་དེ་རྫུན་མ་བཟོ་བ་ལ་སོགས་པ་ད་དེ་འདྲ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། ད་གོང་གི་ཀྲུང་གོ་ལོ་རྒྱུས་ཡིག་ཚགས་ཁང་དང་པོ་རུ་ཉར་བའི་ཡིག་ཆ་འདི་ལྟ་བུ་མཚོན་ན་ག་འདྲ་རེད་ཟེར་ན། ཧྲིན་ཀྲིན་གྲོང་ཁྱེར་ནང་ནས་ཨ་ནི་སུད་སི་ལན་གི་སུད་སི་གི་ཨ་ནི་ཆུ་ཚོད་སྐད་གྲགས་ཅན་དེ་འདྲ་བཙོང་གི་ཡོད་ཡ་དེ་དང་གཅིག་པ་རེད། རྫུན་མ་བཟོས་ནས་བཙོང་གི་ཡོད་ཡ་དེ་དང་གཅིག་པ་ཆགས་ཀྱི་ཡོད་རེད། ཁྱོད་ཧྲིན་ཀྲིན་ན་བཙོང་ཡ་དེ་འདྲ་རིགས་ག་ཚད་དགོས་ཡ་ན་ནི་རིན་གོང་དམིགས་བསལ་གོང་ཆུང་ཆུང་བྱས་ནས་ཁྱོད་ལ་ལྡབ་ཚོང་བྱས་ནས་ཉོ་རྒྱུ་ཡོད་རེད། ལྡབ་ཚོང་བྱས་ནས་ཉོ་རྒྱུ་ཡོད་རེད། ད་དེབ་འདིའི་གི་བདེན་དཔང་བྱས་ཟིན་པ་ནི། ཆིན་སྲིད་གཞུང་གིས་ཡོངས་གྲགས་སུ་པར་སྐྲུན་བྱས་པའི་གཞུང་ཕྱོགས་ཀྱི་ཡིག་ཆ་བགྲང་གིས་མི་ལང་བ་ཡོད། དེ་ཡིན་པའི་སྒང་ལ་ཅི་ཞིག་ཡོངས་གྲགས་ཀྱི་ཡིག་ཆ་བེད་སྤྱོད་མ་བྱས་པ་རེད། ད་གོང་གི་གུང་ཁྲན་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོ་ལུང་འདྲེན་བྱེད་རྒྱུའི་ཡིག་ཆ་དེ་ད་རྒྱ་ནག་དམར་ཤོག་ཁོ་རང་ཚོའི་མཐའ་ལྟ་ཐུབ་ཀྱི་ཡོད་མ་རེད། སུ་གཅིག་གིས་ཡོངས་གྲགས་བྱས་ཡོད་མ་རེད། ད་དེ་འདྲའི་སྒང་ལ་ག་རེ་བྱས་ནས་ཡོངས་གྲགས་བྱས་ཡོད་ཡ་གི་ཨ་ནི་གཞུང་གི་ཡིག་ཆ་དེ་ཚོ་བེད་སྤྱོད་མ་བྱས་ཡ་རེད་ཟེར། ད་དེ་ཁོ་དོགས་འདྲི་རེད་འདུག་བ། ད་གོང་གི་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་ལུའུ་གི་རྩོམ་ཡིག་དེའི་ནང་དུ། ཐ་ན་གཞན་ཞིག་བྱས་ཡོད་པ་བརྗོད་ཡོད་པ་ནི། བོད་མིའི་བོད་སྡོད་བློན་ཆེན་བརྒྱུད་ནས་རྒྱ་ཡིག་ཏུ་བསྒྱུར་བའི་བོད་སྤྲོད་བྱེད་མི་དགོས་པའི་ཆོག་མཆན་ཞུས་ཡོད་པ་རེད་ཟེར། སྙན་ཞུ་དེའི་ཡོང་ཁུངས་ནི་ད་ལྟ་གི་རྩོམ་ཡིག་དེ་ན་ད་ལྟ་ག་རེ་བྱས་པ་རེད་ཟེར་ན། བོད་པ་དེ་ཚོ་གི་བོད་སྡོད་བློན་ཆེན་ནི་ཨམ་བན་བརྒྱུད་ནས་རྒྱ་ཡིག་གི་ཨ་ནི་ད་ལྟ་གསལ་བོ་སྤྲོད་མི་དགོས་པ་ཞུས། མི་དགོས་པ་ཞུས་ཟེར་ནས་ཨ་ནི་དེ་འདྲ་གི་ད་ཆོག་མཆན་ཞུ་རྒྱུ་གི་རྒྱ་ཡིག་གི་མ་ཡིག་ཅིག་རྒྱ་ཡིག་ཅིག་ཡོད་རེད་ཟེར་དེ་འདྲ་བཤད་ཡོད་རེད། ཡིན་ན་ཡང་ཁོ་རང་གི་ད་ལྟ་རྒྱ་ཡིག་གི་སྙན་ཞུ་ཡོད་ཟེར་ཡ་དེ་གི་ཡོང་ཁུངས་ནི། ད་དམག་དོན་ལས་ཁུངས་ནས་ཞི་བདེ་ཞེས་པའི་མི་རིགས་སྡེ་ཚན་པའི་ཨང་གྲངས་934། བོན་པོ་ཨང་བཞི་བ་ཟེར་ཡ་གི་ཡིག་ཆ་དེ་འདྲ་ཅིག་གི་ཁུངས་དེ་ཡིན་ཟེར་བརྗོད་པ་རེད། ཡིག་ཆ་དེ་ཡང་ཨ་ནི་ཤེས་མེད། ད་མི་གཞན་དག་གི་ཁུངས་གཏུག་བྱེད་མི་ཐུབ་པ། བདེན་དཔང་བྱེད་མི་ཐུབ་པ་དེ་འདྲ་གི་ཡིག་ཆ་གི་ཁུངས་ཅིག་ཆགས་ཀྱི་ཡོད་རེད། དེ་མ་ཟད་སྙན་ཞུ་གཉིས་པ་འདི་བོད་སྡོད་བློན་ཆེན་བརྒྱུད་ནས་རྒྱ་ཡིག་ཏུ་བསྒྱུར་བ་ཡིན་ཟེར། ཨ་ནི་དེ་འདྲ་ཅིག་རྒྱ་ཡིག་ཏུ་བསྒྱུར་ནོ་གི་ཨ་ནི་སྙན་ཞུ་ཡིན་ཟེར་གོ་རེད། ད་དེ་བས་ཡང་བསྐྱར་རྫུན་བཟོ་བྱེད་སྲིད་པའི་རང་བཞིན་ཞིག་མང་དུ་སོང་ཡོད་རེད། ག་རེ་ད་བོད་པ་གི་སྙན་ཞུ་ཕུལ་རྒྱུ་དེ་ཨ་ནི་བོད་སྡོད་ཨམ་བན་གྱིས་རྒྱ་ཡིག་ར་བསྒྱུར་ནས་ཡར་ཁུར་དུས་སྒང་ལ། ད་དེའི་བར་རོ་ནས་ཡང་ཡང་བསྐྱར་རྫུན་བཟོ་དང་སྐྱག་རྫུན་བྱེད་སྲིད་པ་གི་ཨ་ནི་ཆ་རྐྱེན་ཅིག་ད་མང་དུ་འགྲོ་ཡོད་དེ་རེད། ད་དེ་ལས་ལྷག་པའི་ཡ་མཚན་པ་ནི། ད་ལྟ་གོང་ནས་ལུང་འདྲེན་བརྗོད་བཞིན་པའི་ལུའུ་ཟེར་ཡ་འདིའི་རྩོམ་ཡིག་ནང་ན། ཇི་ཙམ་དུ་གབ་པ་དེ་ཙམ་དུ་གསལ་བའི་ཨ་ནི་ཡིག་ཆ་མཁོ་སྤྲོད་བྱས་ཡོད། ལུའུ་གི་ཁོ་རང་གི་རྩོམ་ཡིག་ནང་བརྗོད་དོན། རྗེས་སུ་ཅ་ཆིང་ངེས་སྐོར་འབྲི་མཁན་ཚོས་ཀྱང་ཕལ་ཆེར་ཁོས་གོང་མ་ཅ་ཆིང་གི་ནོར་འཁྲུལ་འགེབས་ཆེད་དུ་གནས་ཚུལ་འདིའི་བརྒྱུད་རིམ་གསལ་བོ་བྲིས་ཡོད་པའི་གོང་བཀོད་སྙན་ཞུ་བེད་སྤྱོད་བྱས་མེད། ད་འདི་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་དེ་ཚོ་རྫུན་བཟོ་བྱེད་ཡ་དང་། ཨ་ནི་ད་ཇི་ལྟར་གབ་ན་དེ་ལྟར་ཨ་ནི་གསལ་རུ་འགྲོ་གི་ཡོད་ཡ་གི་ཨ་ནི་བརྗོད་བྱ་ཅིག་འདི་ལ་ད་ཁོ་རང་གི་མར་བཤད་འདུག་དེ་ག་རེ་ཡིན་ན། ད་རྗེས་ཕྱོགས་ནས་ཅ་ཆིང་ད་གོང་མ་རེ་རེ་ཤི་སོང་ན། དེ་ཤི་བའི་རྗེས་སུ་ཨ་ནི་ཁོ་རང་གི་ངེས་སྐོར་ལོ་རྒྱུས་ད་ཧྲི་ལོ་ཟེར་ཡ་དེ་འབྲི་གི་ཡོད་ར། དེ་བྲིས་དུས་སྒང་ལ། ཕལ་ཆེར་ཨ་ནི་རྗེས་ནས་དེའི་འབྲི་མཁན་གྱི་ལོ་རྒྱུས་དེ་ཚོ། ལོ་རྒྱུས་འབྲི་མཁན་དེ་ཚོ་གིས་ཨ་ནི་ཅ་ཆིང་གོང་མ་གི་ནོར་འཁྲུལ་དེ་འགེབས་ཡ་གི་ཆེད་དུ་ཕལ་ཆེར་དོན་དག་དེ་ད་ཡ་སྙན་ཞུ་ཕུལ་རྒྱུ་ལ་སོགས་པ་འདིའི་སྐོར་འདི་ཨ་ནི་ཕལ་ཆེར་བེད་སྤྱོད་མ་བྱས་ཡ་རེད་ཟེར། ཨ་ནི་དེ་འདྲ་གི་ད་ཡང་ཡང་རྫུན་བཟོ་ཅིག་མུ་མཐུད་དུ་རྫུན་མ་ཅིག་དེ་འདྲ་བཟོས་ཡོད་དེའི་སྐོར་རེད། ད་གོང་གི་ང་ཚོ་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་ཁོ་ཚོ་བྲིས་རྒྱུ་གི་ཨ་ནི་རྩོམ་དེ་དེའི་གི་ལུང་འདྲེན་ དེ་ལ་ཨ་ནི་ད་ཡིད་དཔྱོད་བྱེད་རྒྱུ་གི་ཨ་ནི་དོན་ཚན་འདི་འདྲ། དོན་ཚན་གསུམ་ཅིག་འདུག་དང་པོ་དེ། འདི་ལྟ་བུའི་རྒྱ་ནག་དམར་ཤོག་གི་འདི་འདྲ་གི་ད་གསེད་བཀྲོལ་བྱེད་བཞིན་པ་འདི་གི་རྒྱ་ནག་གི་རིག་གནས་དང་ལོ་རྒྱུས་བྲིས་ཡ་གི་སྲོལ་རྒྱུན་ལ་ཨ་ནི་ཁུངས་མེད་ལུང་མེད་གི་ཨ་ནི་མཐོང་ཆུང་དང་། ཁྱད་གསོད་བཏང་ཡ་མཐོང་ཆུང་བཏང་ཡ་དེ་འདྲ་རེད། དེབ་འདིའི་ནང་ལོགས་ནས་ད་ལྟ་གི་དེབ་འདིའི་ནང་ལོགས་ནས་ང་ཚོས་ཐེངས་མང་པོ་ལ་ཨ་ནི་བདེན་དཔང་བྱས་ཟིན་པ་དེ། ཆིན་སྲིད་གཞུང་དང་། ཨ་ནི་ཆིན་གོང་མ་གི་ཨ་ནི་ད་ལྟ་གི་ག་རེ་ཟེར་རེད། ཚབས་ཆེན་པོ་གི་ཨ་ནི་ཞབས་འདྲེན་ཞུ་རྒྱུ་དང་ནོར་འཁྲུལ་དེ་ཚོ་ཨ་ནི་ཆིན་གི་དངུལ་ཁུག་ལོ་རྒྱུས་དང་ཏུང་ཧྭ་ལུའུ་དང་ཨ་ནི་ཆིན་གི་ལོ་རྒྱུས་མ་ཟིན་ལ་སོགས་པ་སོགས་ཨ་ནི་གཞུང་འབྲེལ་གི་ཡིག་ཚང་དེ་ཚོའི་ནང་ལོགས་ན་བཀོད་ཡོད་ཡ་དེ་ཧ་ཅང་གི་གསལ་བོ་བཀོད་ཡོད་པ་རེད། དེ་ཚོའི་ཡིག་ཚང་དེ་ཚོའི་ནང་ལ་བཀོད་ཡོད་པ་རེད། ཡིན་ན་ཡང་གཞུང་གི་བྲིས་རྒྱུ་གི་ཡིག་ཚང་དེ་ཚོའི་ནང་ལོགས་ནས་ཨ་ནི་ཞབས་འདྲེན་ཞུ་རྒྱུ་གི་དོན་རྐྱེན་ཁ་ཤས་ཨ་ནི་མཛེས་བཀོད་བྱེད་ཡ་དང་ཡག་རེ་བྱེད་ཡ་དང་ཨ་ནི་དེ་འདྲ་ཡོང་སྲིད་པ་ཅིག་རེད། ཡིན་ན་ཡང་ད་ལྟ་གོང་ནས་བཤད་རྒྱུ་ལིའུ་གི་ཁོ་རང་གི་རྩོམ་གི་ནང་ལོགས་ནས། ཨ་ནི་ཆིན་གོང་མ་གི་སྙན་ཞུ་ཕུལ་རྒྱུ་དེ་གཉིས་སྙན་ཞུ་དེ་ཚོ་ལ། ཨ་ནི་སྙན་ཞུ་དེ་ཚོ་ལ། སྙན་ཞུ་ནང་ལོགས་ནས་ཨ་ནི་ཁོ་རང་གི་ད་ལྟ་གསལ་བོ་འཁྲིད་མི་དགོས་པ་བཀོད་དེ་ཞིབ་ཚགས་པོ་འདྲ་བོ་ཅིག་བྲིས་ཡོད་རེད། དེ་འདི་གང་ལ་འདིའི་ཅིག་ཞབས་འདྲེན་དང་ཡང་ན་ག་རེ་ཟེར་དགོས་རེད། ཅིག་མི་གི་མཐོང་ན་ཅིག་ཞབས་འདྲེན་ཞིག་ཡོད་ཡ་དང་མི་ལ་བསྟན་མི་ཡོད་ཡ་དེ་འདྲ་གི་དོན་ཚན་ཅིག་མ་རེད། དེ་འདི་གང་ལ་ད་དངུལ་ཁུག་ལོ་རྒྱུས་བྲིས་མཁན་ཁོ་རང་ཚོ་གིས་འདི་འདྲ་གི་དོན་ཚན་ཅིག་སྤེལ་ཏེ་སྦས་གསང་བྱེད་དགོས་ཡ་རྒྱུ་མཚན་ཡོད་རེད་པས། གལ་ཏེ་འདི་ལྟ་བུའི་དོན་ཚན་དེ་ཡང་ཆིན་གི་དངུལ་ཁུག་ལོ་རྒྱུས་སྒྲིག་མཁན་དེ་ཚོ་གིས་སྦས་གསང་བྱེད་དགོས་ཡ་ཡིན་ན། ད་ཆིན་གི་དངུལ་ཁུག་ལོ་རྒྱུས་ཟེར་ཡ་འདིའི་ནང་ལོགས་ལ་བརྗོད་བྱ་ཤོག་གྲངས་གཅིག་གཉིས་ཙམ་ད་ཕལ་ཆེར་ཡོད་ཀྱི་མ་རེད། བརྗོད་བྱ་ད་ཉུང་ཉུང་ཙམ་ད་ཡོད་མི་སྲིད་པ་རེད། ད་ལྟ་ཡོད་ཡ་ནང་བཞིན་དེ་འདྲ་ཅིག་ད་ཡོང་མི་སྲིད་པ་དེ་འདྲ་རེད་ཟེར་དེ་ཞིག་དེ་ནས་ཡིད་ཆེས་གཉིས་པ། ད་ལྟ་ལིའུ་གི་ལུང་འདྲེན་བྱེད་རྒྱུ་གི་ཨ་ནི་སྙན་ཞུ་དེ་གཉིས་ཀ་སྙན་ཞུ་དེའི་ནང་ལོགས་ནས་ཨ་ནི་ད་ལྟ་ད་སྙན་ཞུ་དེའི་ནང་ལོགས་ཀྱི་བརྗོད་བྱ་གི་ཨ་ནི་ཆིན་གོང་མ་དང་ཆིན་རྒྱལ་ཁབ་ཀྱི་ཨ་ནི་འཐུས་ཤོར་ལ་ཨ་ནི་ཁོ་ད་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བྱེད་ཀྱི་ཡོད་ཡ་དང་ཨ་ནི་དེ་ལ་ཅིག་དེའི་སྐོར་ལ་ཨ་ནི་ཁོ་རང་གི་ད་ཆིན་གི་ཕྱོགས་བྱས་ནས་ཨ་ནི་སྐད་ཆ་བཤད་ཀྱི་ཡོད་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲའི་སྒང་ལ། ཆིན་གྱི་ལངས་ཕྱོགས་དང་ཆིན་ལ་རྒྱབ་སྐྱོར་ཡོད་ཡ་གི་བརྗོད་བྱ་དེའི་ལུང་འདྲེན་བྱེད་ཀྱི་ཡོད་པ་རེད། དེ་འདྲའི་སྒང་ལ་ཆིན་གྱི་དངུལ་ཁུག་ལོ་རྒྱུས་ནང་ལོགས་ནས་གོང་མ་གི་ཅིག་ནོར་འཁྲུལ་དང་གོང་མ་གི་འཐུས་ཤོར་ལ་ཨ་ནི་ཅིག་འགབ་གསང་བྱེད་ཡ་དེ་འདྲ་གི་ འགབ་གསང་བྱེད་ཡ་དང་ཨ་ནི་དེ་དངུལ་ཁུག་ལོ་རྒྱུས་ནང་མ་བཀོད་ཡ་གི་ཨ་ནི་བརྗོད་བྱ་དེའི་སྐོར་བཤད་ཡ་དེ་དེ་གཉིས་དཔེ་དེ་འགལ་བ་ཆེན་པོ་འདྲ་ཆགས་ཡོད་ཡ་རེད། ཁོ་རེ་ཅིག་གནས་ལུགས་ཀྱི་སྒང་ནས་ཁོ་འགལ་བ་ཆགས་བསྡད་ཡོད་དེ་འདྲ་ཅིག་རེད། ད་གསུམ་པ་དེ་ད་ལིའུ་གི་ཨ་ནི་ཁོ་རང་གི་རྩོམ་ཡིག་དེའི་ནང་ལོགས་ནས། ཨ་ནི་ད་ལྟ་གི་སྙན་ཞུ་དེ་ཚོའི་གི་བརྗོད་བྱ་དེ་ཨ་ནི་ཡོངས་གྲགས་མ་ཡིན་པའི་ཡིག་ཚང་ནང་ལོགས་ན་ཡིག་ཚང་ནང་ལོགས་ན་ཡོད་པ་བྱས་ཡ་མ་ཚད་ཨ་ནི་དེ་གི་ཡོང་ཁུངས་དེ་ལ་ཧ་ཅང་གི་དོགས་པ་ཡོད་ཡ་ཅིག་རེད། འདིས་ག་རེ་བསྟན་ཡ་རེད་ཟེར་ན་རྒྱ་ནག་དམར་ཤོག་གི་ཇ་ཆིན་གོང་མ་ལ་རྒྱབ་སྐྱོར་བྱེད་ཡ་དང་དེའི་གི་བདེན་པ་ཡོད་ཡ་གི་འགྲེལ་བཤད་རྒྱག་ཡ་གི་ཁུངས་དང་ལུང་དང་ཨ་ནི་ཡིག་ཆ་འདི་ལས་ཡག་ག་ཅིག་རག་གི་མེད་ཡ་དེ་མཚོན་གི་ཡོད་རེད། ད་ཡིན་ན་ཡང་། གལ་ཏེ། ད་ལྟ་གི་གོང་གི་ད་ལུང་འདྲེན་འདི་གཉིས་དོན་དམ་པའི་ཡོད་པའི་དབང་དུ་བཏང་ཡང་། ཡང་ཨ་ནི་གཞི་རྩ་གི་ལོ་རྒྱུས་དངོས་ལ་ཨ་ནི་འགྱུར་བ་ཅི་ཡང་འགྲོ་གི་མ་རེད། དེ་ག་རེ་རེད་ཟེར་ན། ཇ་ཆེན་གོང་མ་དང་བོ་དོང་བློན་ཆེན་ནས་བོ་དོང་ཨམ་བན་དང་། དེ་ག་ནང་བཞིན་གོང་མ་གི་མངགས་རྒྱུ་གི་བོད་ལ་གཏང་རྒྱུ་གི་དམིགས་བསལ་སི་ཕོ་ཉ། ཁྲིན་ཏུའུ་ཅང་ཅུན། ཁྲིན་ཏུའུ་གི་དམག་དཔོན་ཟེར་ཡ། འདི་ཚོ་ལ་ཨ་ནི་ཐེངས་དང་པོ་ཨ་ནི་སིལ་བུར་དཀྲུགས་ནས་ཏཱ་ལའི་བླ་མ་ངོས་འཛིན་བྱེད་ཡ་གོ་སྐབས་ཅིག་ཐོབ་ཡ་དང་། ཨ་ནི་གོ་སྐབས་དེ་ལག་བསྟར་བྱེད་ཡ་གི་ཨ་ནི་ད་ཐེངས་དང་པོ་ལག་བསྟར་བྱེད་ཡ་གོ་སྐབས་ཅིག་བྱུང་བ་རེད། དེ་འདི་སྒང་ལ། ཨ་ནི་ཁོ་རང་ཚོ་གོ་སྐབས་དེ་ཐོབ། གོ་སྐབས་དེ་བྱུང་བ་དང་། ཨ་ནི་དངོས་སུ་ད་ཁོ་རང་ཚོ་སིལ་བུ་གི་སྐོར་དེ་ག་རེ་ཟེར་དགོས་རེད། སིལ་བུ་སྐོར་གི་སིལ་བུ་དཀྲུགས་ནས་ཨ་ནི་ཏཱ་ལའི་བླ་མ་ངོས་འཛིན་བྱེད་ཡ་གི་འདི་ལག་བསྟར་བྱེད་ཡ་རེད། ད་འདི་ལག་བསྟར་བྱེད་ཡ་འདི་གི་དཔེ་དེ། གསལ་བོ་བྱས་ནས་ཨ་ནི་ག་བ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར་ན། ལག་བསྟར་བྱེད་ཡ་དེའི་བརྒྱུད་རིམ་ནང་ནས་ཆན་ལུང་གི་བཀའ་ཡིག་མང་པོ་ཞིག་དང་། ཨ་ནི་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་གི་དོན་ཚན་དང་པོ་དང་དཔེ་དེ་འགལ་འདུག་ཡ། དེ་དངོས་ཡོད་ལོ་རྒྱུས་དེ་ལ་ཨ་ནི་འགྱུར་བ་ཅི་ཡང་འགྲོ་གི་མ་རེད་ཟེར་ཡ། ད་དེ་ཁོ་རང་གི་བརྗོད་བྱ་ད་ཅིག་གནད་འགག་འདྲ་བོ་དེ་ཆགས་ཀྱི་ཡོད་རེད། ད་དེ་ནས་གཤམ་དུ་ཨ་ནི་བམ་པོ་བཞི་བ་གི་ལེའུ་10པའི་དོན་ཚན་11པའི་ནང་གསེས་བཞི་བ་གི་ནང་གསེས་གཉིས་པ། དེའི་གི་ནང་ལོགས་ནས་ང་ཚོས་གི་ད་ལྟ་ལིའུ་གི་ཁོ་རང་གི་རྩོམ་ཡིག་དེའི་གི་ཨ་ནི་འགལ་ཟླ་གཞན་དག་ཅིག་བསྟན་གི་ཡིན། དེ་ག་རེ་རེད་ན། ཇ་ཆེན་གོང་མ་དང་ཨ་ནི་ཁོ་རང་གི་ཕ་ཆན་ལུང་གོང་མ། ཇ་ཆེན་གོང་མ་གི་ཕ་ཨ་ནི་ཆན་ལུང་གོང་མ་གི་ཨ་ནི་དེའི་སྔོན་ལ་ཨ་ནི་ག་རེ་བསྒྲགས་ཡོད་རེད་ཟེར་ན། སྤྲུལ་སྐུ་ཟེར་ཡ་འདི་ཨ་ནི་རྫུན་མ་ཡིན་པ་བསྒྲགས་ཡོད་རེད། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་ཨ་ནི་ཇ་ཆེན་གོང་མ་རྩ་བ་ཉིད་ནས་ཨ་ནི་ཡང་སྲིད་ཅིག་སྤུ་གུ་བྱིས་པ་སྲིད་ཅིག་ཨ་ནི་བྱིས་པ་ཆེ་གེ་མོ་ཞིག་ཡང་སྲིད་ཡིན་པ་དང་། ཨ་ནི་དེའི་དཔེ་དེ་རིག་པ་རྣོ་ཡ་དང་ཁྱད་དུ་འཕགས་པ་དང་བཀྲ་ཤིས་པ་ལ་སོགས་པ་ཅིག་ཆེ་ཆེ་ཡོད་ཡ་གི་ཨ་ནི་སྤུ་གུ་དེ་ཨ་ནི་ག་རེ་ཟེར་དགོས། ཏཱ་ལའི་བླ་མའི་ཡང་སྲིད་ལ་ངོས་འཛིན། རྩ་བ་ཉིད་ནས་ངོས་འཛིན་བྱེད་མི་འོས་ཡ་རེད་ཟེར་ཡ་ནི་དེའི་སྐོར་ད་གཤམ་དུ་ཐོན་གི་རེད་ཞུ་ཡ་དེ་ཡིན། ལགས་སོ། ད་དེ་རིང་དུས་ཚོད་ལ་སོགས་པ་དུས་ཚོད་ཅིག་ད་ཅིག་ག་རེ་ཟེར་དགོས་རེད། དྲི་བ་ཚ་བོ་འདྲ་བོ་ཅིག་གི་སྒང་ནས་ཨ་ནི་འདི་འདྲ་ངོ་སྤྲོད་བྱེད་དགོས་བྱུང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།